ཁར་ས། དགེ་གསོ་ཁང་ཧི་རོ་རེད། དགེ་གསོ་ཁང་གི་ཧི་རོ་ལགས་ཟེར་ཤག་ཨ་ལེ། ད་ཕུན་ཚོགས་ཀྱིས་གཙང་རི་ལས་འདུག་ད་ད། དཔེ་ཡག་པོ་ཆགས་ད་ཕུན་ཚོགས་རོ། ཕུན་ཚོགས་གཅིག་གསུང་ཡ་ཡོད་པས། ད་སྙན་མོ་ནས་བཞིན་མེད་དངོས་གནས། ད་སོ་སོའི་གི་དེ་བསམ་བློ་བཏང་རོགས་ཡ། ཏག་ཏག་རེད། དེ་ལས་གི་དེ་ལོ་ཐབ་ཐང་རོགས་པ་དང་དགོན་པ་ད་ཡིན་ནས་ཡིན་རོགས། འོ་དེ་འདྲ་ཡིན་རྒན་གོག་དེ་ཚོ་ཡ་འོ་རེ་བལྟས་ཏེ་རོགས་པ་བྱེད་ང་རང་ཆུང་ཆུང་རོགས། དཔེ་ཡག་པོ་རེད། དཔེ་ཡག་པོ་རེད། ད་མུ་མཐུད་ནས་དེ་འདྲའི་རང་གནས་པ་བྱེད་འོ། ང་ད་མི་སྐད་བཏང་ལ་ཨ་མ་ད་དེ་ཁོང་ཚོ། མ་བཏང་ན་ཡིན། རེད་རེད། ལོ་ད་ལོ་ད་དེ་55 56་རེད། ལོ་55 56་རེད། ལ་ང་ལས་ཆུང་བ་རེད་འདུག་ཨ་ནི། རེད། ཨ་ལས། ད་འདི་ཐབ་ཚང་དང་དེ་དགོན་པ་ལྟ་བུ་དེ་ཚོ་མ་བྱས་འགྲིག་གི་མི་འདུག་ད་ང་རང་རེད། ད་ང་རང་རང་རེད། ད་ཐབ་ཚང་རོགས་པ་ཡོད་ནི་མེད་ནི་ཁྱེད་རང་ར། ཏག་ཏག་རེད་ད། ང་རང་ཡིན་ན་དཔེ་སྐྱིད་པོ་འདུག་དེ་དགོན་པ་དེ་ཐབ་ཚང་དང་རོགས་པ་བྱས་རེད། ཏེས་ལག་ཆེན་ཏེས་ཡག་ཡ་ཡ་ཡ། ད་སྐྱིད་པོ་འདུག་ས་ཕུན་ཚོགས་ཁོ་རང་དེ་ལ། ཨོ་ཁེ། ཡ་ཡ། ཕུན་ཚོགས་ཨོ་ཁེ་རེད་ད།